དེའི་ཐོག་ནས་ད་སའི་ཀ་བཞི་གདུང་བརྒྱུད་བཤད་པ་ཟེར་ནོ་ག་ན་གཅིག་ཟིག་ར། སའི་ཀ་བཞི་གདུང་བརྒྱུད་ཟེར་ནོ་ས་གི་ཀ་བ་བཞི་གདུང་མ་བརྒྱུད་ཟེར་རྒྱུ་དེ་མོ་གི་སྐོར་དུ་ཡོད་ནི་རེད། ད་ཁྱོད་རེབ་གོང་ལྟ་བུ་ཟིག་མཚོན་གྱི་ན་ལ་ལ་གི་དེ་ཟེར་གོ་གི། ཨ་མྱེས་སྟག་ལུང་དེ་ས་གི་ཀ་བ་གཅིག་རེད་མོ། དེའི་ཐོག་ནས་རྒོད་པོ་ཁྲ་ཆེན་ཡོད་ཀ་འདུག་བ་གི། དེ་ཚོ་ར་ས་གི་ཀ་བ་གཅིག་ཡིན་ཟེར་ནི། དེའི་ཐོག་ནས་ཨ་མྱེས་བྱ་ཁྱུང་དེ་ས་གི་ཀ་བ་ཟིག་བྱས། དེའི་ཐོག་ནས་བློན་ཆེན་གི་ཨ་མྱེས་རི་ཆེན་ཟེར་གྱི་ཚོ་ཀ། ལྷ་རྗེ་བྲག་ནག་པ་ལུང་བསྟན་ད་ཚོ་རི་བོ་ཆེ་ལ་རྒྱ་སྟོད་ཟེར་གྱི་ཚོ་ཀ། རི་བོ་ཆེ་དེ་བློན་ཆེན་གི་རི་ཆེན་དེ་ཟེར་གོ་ནི་རེད། དེ་ཚོ་ད་རེབ་གོང་གི་ས་གི་ཀ་བ་བཞི་ཚོ་ནས་བརྩི་ཚུལ་འདྲ་བོ་གི། ད་དེ་བརྩི་ཚུལ་མི་གཅིག་པ་ད་མང་ནི་རེད་གོ། ས་ཕྱི་འདི་ཅིག་བཞེད་པ་མི་མཐུན་པ་དེ་མོ་དེ་ཀ་སྐོར་ད་ར་མང་གི། ད་རང་གི་རང་ལུགས་ཟིག་གཙོ་བོ་ཅིག་ངོས་བཟུང་། མན་ངག་ར་ལག་ལེན་ར་དེའི་སྟེང་ནས་ད་རང་གི་ཅིག་ངོས་འཛིན་གྱི་དེ་མོ་ཟིག་ཡ། དེ་ལྟ་ན་ད་སའི་ཀ་བ་བཞི་ར་གདུང་མ་བརྒྱུད་དུ་བཤད་ན། ཀ་བཞི་ཕྱོགས་བཞི་རི་བཞི་སྟེ། དེ་ཡང་ཤར་བྱེ་ལྷོ་སྤུངས་པ། ནུབ་ནི་འདན་ཞང་བྱང་ནི་སྐྱོར། ཤར་བྱེ་ཉི་མ་འཆར་ཐག་རིང་། མཐོ་ན་ས་དགྲ་དམའ་ན་བཟང་དུ་ཟེར་དང་། ས་གི་ཀ་བ་བཞི་དེ་ཕྱོགས་བཞི་གི་རི་བཞི་རེད་ཡ། ད་རི་བཞི་དེ་ཨ་ཏི་ཀི་མཐོན་པོ་ནི་ཆེ་དེ་མོ་ཟིག་གོ་བ་ལེན་གོ་ནི་དེ་མོ་ཟིག་ཅིག་མ་རེད་གོ། རི་དེ་ད་གནམ་ལ་ཟུག་པ་ལྟ་བུ་དེ་མོ་ད་ས་གི་ཀ་བ་ནི་རེད། གནམ་ཡར་གྱི་རྡོ་ཁ་ནས་དེ་མོ་ཟིག་འདོད་གོ་ག་ཙ། དེ་མོ་ཟིག་མ་རེད་གོ། དམའ་སོ་ནས་དམའ་དགོ་ནི། མཐོ་སོ་ནས་མཐོ་དགོ་ནི། སྤུངས་སོ་ནས་སྤུངས་དགོ་ནི། འདན་སོ་ནས་འདན་དགོ་ནི་དེ་མོ་ཟིག་རེད། དེས་ན་ད་ཤར་བྱེ་དགོ་ནི་རེད། ལྷོ་སྤུངས་དགོ་ནི། ནུབ་འདན་དགོ་ནི་རེད། བྱང་སྐྱོར་དགོ་ནི་རེད། ད་འདི་ཚོ་རེད། དེ་ལྟ་ན་ས་གི་ཀ་བ་ཚོ་དེ་ལྟ་ན་ཡང་འདིའི་སྟེང་ནས་ད་ངས་བཤད་གོ་ནོ་གནམ་ལ་ཟུག་པ་ལྟ་བུ་དེ་མོ་ཟིག་གོ་བ་ལེན་མི་ཉན་ག་ཙ། ཤར་བྱེ་ཟེར་ཐ་ཚོ་རེབ་གོང་འདི་ལྟ་བུ་ཟིག་མཚོན་གྱི་ན་ནུབ་མོ་དཔེ་བླངས་ན་ཆེ་སྐབས་སུ་བབ་པ་ཤེས་ནི་མོ། རོང་བོ་དགོན་པ་ལྟ་བུ་དེ་ཡིན་ན་རྒྱལ་བོ་རུ་བཞིའི་ཀ་རི་དམའ་ག་ཙ། རྒྱབ་རི་དེ་སེ་གི་བྱ་ཁྱུང་རེད་མོ། ཡུལ་ལྷའི་རྒྱལ་བོ་སེ་གི་བྱ་ཁྱུང་མགོ་ཡིན་ན། ད་འདི་རྒྱལ་བོ་རུ་བཞི་ཚོ་ད་འོ་ཀ་རི་རི་ཟ་ཡིན་ཉིན་ན་མི་ཤེས་ནས་དེ་མོ་ཟིག་ཞིག་མ་རྒྱུ་རུང་། དེ་ན་ད་ཤར་དུ་འདི་གི་ཞིག་ནས་བཞོ་ཀ་ཤར་གི་རི་ད་དམའ་ག་ཙ། ཉི་མ་དེ་ཤར་ཡོང་ཐ་ཚོ། ཉི་མ་ཚང་ཤར་ཚང་རྒྱ་ན་ད་ཕུན་སུམ་ཚོགས་པ་ད་བརྩི་ནི་རེད། དེ་ན་ད་ཤར་ཕྱོགས་དུ་བྱེ་བཞོ་ཀ་ཙ། ཨ་ཆེ་འདི་ཤེས་དེ་ན། ཤར་ཕྱོགས་དུ་བྱེ་བཞོ་ནི་མོ། དེའི་ཐོག་ནས་ལྷོ་དུ་སྤུངས་འདོད་ནི་རེད། ལྷོ་དུ་སྤུངས་ཟེར་ཐ་ཚོ་འདི་ཡར་སྐ་ཚ་གི་ད་མཁར་སྒོང་ཅན་གི་སྐོར་དུ་རེད། ལྷོ་སྤུངས་སོ་ནོ་ལྷོ་ཕྱོགས་ཚ་ནས། འབའ་ར་འབའ་རི་འབའ་ར་འབའ་རི་ནོར་རི་མ་ར་ལུག་དང་ཁ་ནི་དེ་མོ་ནས་འགོ་ནི་རེད། ནོར་རི་མ་ར་སྤུངས་འདོད་ཁ་ནི་ད། ལྷོ་སྤུངས་སོ་ནོ་ད་རེད། ནུབ་འདན་སོ་ནོ་ད་ནུབ་ད་ད། འདན་ཟེར་ཐ་ཚོ་རི་ཁ་ན་རི་རི་ཁ་ན་རི་རིམ་པ་བཞིན་དུ་ཇེ་མཐོ་ཇེ་མཐོ་སོང་ཅང་རི་རྩེ་འཛིན་རྒྱབ་རི། ད་རྒྱབ་རི་སྨུག་པོ་ད་ད་ཞིག་བ་གི་ཕུན་སུམ་ཚོགས་པ་ནི་མཐོ་ནི་བརྗིད་པོ་དེ་མོ་ཡིན་དགོ་དང་ནི་རེད། འོ་ཡ་ནུབ་འདན་སོ་ནོ་ད་རེད། ཤར་དར་དཀར་གྱི་ཡོལ་བ་བྲེས་པ་ལྟ་བུ། ད་ཆུ་ནང་ནས་ཤར་ཕྱོགས་འདི་ན་དར་དཀར་གྱི་ཡོལ་བ་བྲེས་པ་ལྟ་བུ། ཨ་ཆེ་ན་ནི་ད་ཟེར་ནི་མ་ད། ན་ནི་མ་ར་སོང་ན་དགུ་རོང་གི་མན་ཆད་དེ་བས་ན་འདི་ཁའི་བྲག་ཟིག་གི་འདི་ཁའི་བཅད་བཞུ་ཡ་ཡོད་ཀ། གཅན་གཟན་ཚ་ར་དེ། ན་ནིང་ཕྱི་ནང་དུ་ང་ཚོ་གཅན་གཟན་དཀར་པོ་ཟིག་གི་ཟེར་གི་འདི་ད་རེབ་གོང་ཡ་མཚན་ཧྲ་ཟེར་ནི་རེད། ཆེད་དུ་ཟེར་ནི་ཟེར་གི་ང་དེ་ད་མི་ཤེས་ནི། ད་རེབ་གོང་གི་བྱང་སྐྱོར་ར་རེད། འདི་ཁའི་རྨ་ཆུ་ར་དེ་དགུ་ཆུ་འདྲེས་མཚམས་གི་དེ་ད་བྲག་ཟིག་གི་འདི་ཁའི་བཅད་བཞུ་ནི་རེད། དར་དཀར་གྱི་ཡོལ་བ་བྲེས་པ་ལྟ་བུ་ཟིག་རེད་ནི། ད་ཆི་ན་ནུབ་ཡིན་ན་བྱང་གི་བྱང་སྐྱོར་དུ་ཆི་རེབ་གོང་མཆོད་རྟེན་དུ་རེབ་གོང་གི་བྱང་སྐྱོར་ཡིན་ཟེར་ག། དེའི་ཐོག་ནས་དགོན་པ་དབང་དུ་བཏང་ན་ཡེ་གུར་རོ་ཀ། ཡེ་གུར་དུ་རེབ་གོང་གི་བྱང་སྐྱོར་ཡིན་ཟེར་ནི་རེད། ད་ས་ཕྱོགས་གི་དབང་དུ་བཏང་ན་ངས་བཤད་གོ་ནོ་དེ་རེད། དགུ་ཆུ་ར་རྨ་ཆུ་གཉིས་ཀྱི་འདྲེས་མཚམས་གི་བར་གི་དེ་ན་བྲག་སྣ་རེད། དེའི་ཁྲོད་ད་ཕ་བོང་སྟག་གཡག་ཞིག་གི་མོ། དེ་ན་ད་བྲག་སྣ་གཉིས་ཀ་འདི་ཤ་ནོ་ལི་དོ་ཀ། ཡང་ན་ཨ་ཟོ་ཐུ་བ་ནོ་བ་ལྟ་བུ་དུ་མ་ནས་དེ་ན་ས་གི་འགའ་མ་ད་ཧ་ར་ཨ་ཡང་དེ་ཤོར་ནི་མ་རེད། དེ་གི་ད་བྱང་སྐྱོར་སོ་ནོ་དུ་མ་དེ་གོ་བ་ལེན་གོ། དེ་ལ་ཀ་ད་ཨ་ཟོ་ཤར་བྱེ་བ་ར་ནུབ་འདན་པ་དེ་ལ་ཀ་ད་ཉི་ཟླ་དུ་ཆར་ང་ནས། དེའི་ཁྲོད་ད་ཉི་མ་དུ་རྒྱ་བོ་ཐག་ཚོ་ཁྱི་ནས། དེའི་ཁྲོད་ནས་ཉི་མ་དྲོ་ཁུན་འཛོམས་ཤིང་ཟླ་བ་ལ་དུ་མོ་དེ་ཟེར་ཉག་པ། དུ་མོ་ད་ཕུན་སུམ་ཚོགས་པ་ཡིན་ནི་རེད། ཨ་ཟོ་བསྟོད་པ་ར་དེའི་ནང་ནས་ར། སྔ་དྲོ་ཉི་མའི་མདངས་གསལ་བ། དགོང་མོ་ནུབ་ཁའི་ཟེར་བསྡུ་བ་ནས་ཀྱང་ད་ཨ་ཏི་ཀི་ཡོག་པ་ཟ་ཟི་ནས་ད་དུ་མོ་རེད། ད་མདོར་བསྡུས་ན་ཆི་ས་གི་ཀ་བ་བཞི་ཐ་ཚོ་ཤར་བྱེ་ལྷོ་སྤུངས་ནུབ་འདན་བྱང་སྐྱོར། ཀ་ཚོ་ད་ཤེས་དགོས་དང་ནི་རེད། གར་ཀ་ཐམས་ཅད་གོ་གི་རྨང་གཞི་ནས་རང་གི་ཚད་མ་ཅིག་བཟུང་བཏང་ན། ད་གཞི་ནས་ས་གི་སྟེང་ནས་བལྟས་ན་ར། ཕྱོགས་བཞི་མཚམས་བརྒྱད་དུ་དུ་མོ་དེ་བལྟས། ཕྱོགས་ཐམས་ཅད་ལ་ཅིག་བལྟས་ནས་བལྟས་ན་ད་གཉིས་ཀ་རིག་རྒྱུ་ཟེར་འོ་ན་ད་སེམས་ཤེས་རྒྱུ་ཟེར་འོ་ན་འོ་ད་རེད། དེ་ད་ཆེ་རིམ་པ་བཞིན་དུ་བྱས་ན། ཤར་བྱེ་ཉི་མ་འཆར་ཐག་རིང་། མཐོ་ན་ས་དགྲ་དམའ་ན་བཟང་། འོ་ད་རེད་ཡ། ཤར་བྱེ་བ་དུ་ས་གི་ཀ་བ་གཅིག་རེད་ལ། ཤར་དུ་བྱེ་བཏང་ན་ཉི་མ་འཆར་ཐག་ཏུ་རིང་གི་རེད། རིང་བོ་དུ་ཉི་ད་བྱེ་གི་ཉི་མ་འཆར་ཐག་ཏུ་ད་སྔ་ཚིག་ཟིག་གི་ཤར་ཐང་ནས་དུ་མོ་ཟིག་རེད། ངི་ཆོ་སྡེ་བ་དེ་ར་ལ་ལ་ཟིག་གི་དེ་ཟེར་གི། ད་ཁྱོད་སྡེ་བ་འདི་ཆགས་སོ་ཆི་རེད། ཁྱོད་སྡེ་བ་ནང་ས་ཡག་སོ་གང་རེད་ནི། ངས་དེ་ན་མན་ཆད་དེ་ན་རྗེ་བཙུན་འཇམ་པའི་དབྱངས་གི་འབུམ་ཁང་ཟིག་བླུགས་ཡོད་ཡ། ཁྱིམ་ཁ་ཟིག་ང་ཆོ་20་30་ཟིག་གི་འཇམ་པའི་དབྱངས་གི་འབུམ་ཁང་ཟིག་ད་འབུམ་17་དེ་མོ་ཟིག་དེ་སྡེ་བ་གི་ཚོ་དོན་དག་ར་ངས་དེ་བླུགས་ནས་ནི་ཁྱོད་དེ་གི་དེ་བཤད་ནི། དེ་ད་ཡིན་ད་མིན་ད་འབུམ་ཁང་བླུགས་ན་ནུབ་ཕྱོགས་ར་བྱང་ཕྱོགས་བ་བླུགས་དགོ་ནི་རེད་གོ། ཤར་ཕྱོགས་བ་གི་བླུགས་ཉན་ནི་མ་རེད། ཤར་ཕྱོགས་བ་བླུགས་བཏང་ན་ཤར་གི་མཆོད་རྟེན་གི་ནུབ་ཀྱི་སྡེ་འཇིག་ཟེར་ནི་རེད། དེ་གི་སྟབས་ཀྱིས་ད་ཁྱོད་ཉ་ཤར་ཕྱོགས་ན་མཆོད་རྟེན་ར་དགོན་པ་ར་དེ་དང་མ་ཡིན་ན་དེ་འདེབས་གི་མ་བཞུགས་ནོ་དེ་མོ་ལོ་རྒྱུས་བཤད་རྒྱུ་ནི་མོ། ད་དེ་ཡིན་ན་ཡང་མ་མང་ཟིག་བཤད་དགོ་ནི། ད་དེ་ད་རྒྱུ་མཚན་དེ་རེད། ཤར་ཕྱོགས་ནས་དགོན་པ་བཏབ་བཏང་ན་ནུབ་ཕྱོགས་གི་སྡེ་དེ་འཇིག་ག་ནས་དེ་ཟེར་ནི་རེད། དེ་ལྟ་ན་ཤར་དུ་རིམ་པ་བཞིན་དུ་དེ་ཉི་མ་ཆ་ཐག་ཏུ་རིང་ནི་རེད། ཉི་མ་ཆ་ཐག་ཏུ་རིང་ན་ད་ཚེ་ཐག་རིང་ནི་ད་དོན་དག་གོ་དེ་རེད་ལ། དེའི་འཕྲོ་ནས་ད་ཁི་གི་ཤར་ཕྱོགས་དུ་མཐོ་ཉན་ནི་མ་རེད། དམའ་དགོ་ནི་རེད། ཤར་ཕྱོགས་དུ་མཐོ་ཐོང་ན་སྦྲ་མགོ་མཐོ་ནི་རེད། ད་དོན་གཅིག་རེད་མོ། གཉིས་པ་མོ་གང་ན་ད་ལན་རེད་ལ། ཆུ་ཉ་ལན་རེད་མོ་ཤར་ཕྱོགས་དུ་རེད་ལ། དེ་དང་ད་ཤར་ཕྱོགས་དུ་ལན་མགོ་དགྲ་ས་ཟེར་ནི་རེད། ལན་སྐལ་རིང་ས་ནི་ལན་མི་ནོར་ས་ཟེར་ནི་རེད། དེ་གི་སྟབས་ཀྱིས་ཤར་ཕྱོགས་གི་རི་མགོ་དེའི་སྟེང་ན་ནགས་ར་ཟེར་ཁ་ནས་རྡོ་ར་དེ་མོ་དེ་ཞིག་ས་ལ་ས་ལ་དམག་སྒྲིག་ཡོད་ཁ་ནས་དེ་མོ་ན་དེ་སྦྲ་མགོ་མཐོ་ནི་རེད། ད་ཁ་རྩང་ར་ཅི་བཤད་ནོ་དེ་རེད། ཆུ་འདི་རྒྱལ་པོ་རུ་བྱས་ནི་ནི་མགོ་དེ་ཨ་ཏི་ཀི་འཇམ་པོ་དེ་ལ་དེ་ཡག་ནི་རེད། འོ་དེ་མོ་ཟིག་རེད། དེ་གི་སྟབས་ཀྱིས་ཤར་ཞེས་ཉི་མ་ཆ་ཐག་རིང་། མཐོ་ན་དགྲ་ས་རེད་ལ་དམའ་ན་བཟང་ནི་རེད། དེའི་འཕྲོ་ནས་ལྷོ་སྤང་རྩི་ཤིང་ནགས་ཚལ་གྱིས་མི་ནོར་འཕེལ་ཞིང་དངོས་གྲུབ་འབྱུང་། འོང་ཡ། ས་གི་ཀ་བ་ནང་ནས་གཉིས་པ་མོ་ལྷོ་སྤང་བ་རེད་མོ། ལྷོ་སྤང་ཟེར་ནོ་ངས་ནོར་ར་དུ་མ་ར་ལུག་དང་ཁ་ན་རེད། ད་སྤང་སྤང་བ་ཡིན་འདོད་ནོ་ཅན་གོ་སྐོར་དེ་ཡིན་ནི་རེད་གོ། ད་དེ་རྩི་ཤིང་ར་ནགས་ཚལ་དེ་གྱིས་བཞོ་ནས། ལྷོ་ན་རྩི་ཤིང་ར་ནགས་ཚལ་ཨ་ཆོ་འདི་ཡིན་ན་ར་མཁར་གོང་གི་ཀ་ན་རྩི་ཤིང་ནགས་ཚལ་གྱིས་བཞོ་གི། དེའི་འཕྲོ་ནས་ད་སྐྱོང་ལུང་ཅན་གོ་དེ་ན་མ་གི་ཡ་ར་སོང་ན་ད་མགོན་ཤུ་ཅན་གོ་དེ་ན་ཨ་ཡང་ནགས་ཅན་གོ་ད་ཉེ་རག་ཚ་ཅན་གོ་དེ་གི་ཐམས་ཅད་གོ་ཡན་ཆད་ནགས་ཏག་ཏག་ནི་རེད་ལོ། ལྷོ་ཕྱོགས་ད་ནགས་ཏག་ཏག་རེད་ལོ། དེ་ཕྱིར་ན་ད་ཡག་རྒྱུ་རེད། ལྷོ་སྤང་བ་ཟེར་ནོ་རྩི་ཤིང་ར་ནགས་ཚལ་ལ་སོགས་པ་གྱིས་ནས་རིམ་པ་བཞིན་དུ་ངོ་མ་ཅན་གི་ཞིང་ཡག་ན་ད་བོ་ལྷོ་ཕྱོགས་དེ་ནས་ནོར་རུ་སུམ་བརྩེགས་ནི་ནོར་རུ་གདན་བརྩེགས་ནི་ནས་དེ་མོ་ནོར་རུ་སྤང་དང་ཁ་ནས་དེ་མོ་ཡིན་ན་ཡག་ནི་རེད། དེའི་དོན་ད་ནོར་རུ་ར་ལུད་ཚིགས་གཉིས་ཀ་ནོར་ནོར་ནི་འོང་ནི་རེད། ན་ནིང་ང་ངའི་ཀ་ནས་ལྟས་རྒྱབ་ར་ང་དེ་ཅིག་དོགས་པ་བཟོ་གི་ར་ད་ཁི་ཆེ་དེ་མོ་ནི་མ་རེད་བསམ། ད་སྤང་ང་སྤང་ངོ་སྤང་ང་སྤང་ངོ་སྤང་ང་སྤང་ངོ་ད་ཧ་ལུག་བཞོ་ཁ་ནས་དེ་མོ་ནི་རེད། དེས་ན་ངས་དེ་ནོར་རུ་ར་རིག་གི་ཅན་མོ་ཡིན་ཉེ་ར་གཞུག་ནས་འདང་རྒྱབ་ན་ཡང་དེ་ར་དཀའ་མོ་ཟིག་རེད། ཨ་ཚོ་ཞིང་གི་ལ་ཀ་ན་ལུད་ཚིགས་ཤིག་གོ། འདི་ཀོ་ཅི་ཤེས་ཀྱི་ར་ལུད་ཚིགས་ཤིག་ག་ད། ལུད་ཚིགས་དེ་ར་སྤང་ང་སྤང་ངོ་སྤང་ང་སྤང་ངོ་ལ་ནོར་རུ་ལུག་བཞོ་ཁ་ནས་ལུད་ཚིགས་སྤང་ནོ་ཁ་དེ་གཉིས་ཀ་ཁོ་ཉ་ནོར་རུ་ཉེ་ཙིག་ཟིག་མཐོན་པོ་ནི་འདི་ནས་ཁྱོང་ཁོས་ནི་ན་ཧོར་ཟིག་གོ་ཀ་ལུད་ཚིགས་ནི་མ་ར་ཀ་ཁྱོང་མ་ར་ཅི་འདའ་ཡི་དོ་ནི་རེད། དེར་ཀ་ཡང་ས་གི་ནོར་ཉེན་ཟིན་ནི་རེད། དེ་མོ་ཟིན་ནི་རེད། དེ་གི་སྟབས་ཀྱིས་ཡང་ས་གི་ནོར་ཉེན་གི་སྟེང་ན་དེ་མོ་ཡོད་གོ་ནི། ད་ལྷོ་ཡིན་ན་རྩི་ཤིང་ར་དེ་མོ་དེ་རྒྱས་ཡོད་ནོ། ཅིག་ད་ནོར་རུ་སྤང་བ་ལྟ་བུ་དེ་མིན་ན་མི་ར་ནོར་དེ་འཕེལ་ནི་རེད་མོ། ཁོས་དངོས་གྲུབ་འབྱུང་ནི་རེད། དེའི་འཕྲོ་ནས་ད་གསུམ་པ་མོ་ས་གི་ཀ་བ་ནུབ་འདན་རི་རྩེ་མཐོ་ན་བཟང་། ཚེ་རིང་ནད་མེད་བདེ་སྐྱིད་འབྱུང་། ད་ནུབ་ད་ཡ་ར་མཐོ་དགོ་ནི་རེད། ད་རི་ངོ་ལྟ་བུ་ཉིན་ན་བྲག་གི་ཤར་དེ་ནས་རིམ་པ་བཞིན་དུ་རི་རྒྱུད་དུ་བར་མ་ཆད་པར་ཡུལ་ལྷའི་རྒྱལ་པོ་སེ་གི་བྱ་ཁྱུང་བ་ཐུག་དོ་གི་མོ། ད་ནུབ་འདན་པ་རེད་ལ་ད། ད་རི་ཁ་ན་རི་རི་ཁ་ན་རི་རི་ཁ་ན་རི་ནི་ད་ཉི་ཁ་ནས་ཉི་ཉི་ཁ་ནས་ཉི་ཡ་མེད་ད་སྐྱེ་ནི་རེད། ནུབ་འདན་རི་རྩེ་མཐོ་ན། ད་ས་གི་རྩེ་འཛིན་རི་གི་རྩེ་འཛིན་འདི་ད་ཞིག་ཧ་ཅང་མཐོ་ན་ད་བཟང་ནི། དེ་རྒྱུ་མཚན་གང་ན་ཚེ་རིང་ནི་ནད་མེད་ནི་དེའི་འཕྲོ་ད་བདེ་སྐྱིད་འབྱུང་ནི་རེད། དེ་མོ་ཟིག་རེད། དེའི་འཕྲོ་ནས་ས་གི་ཀ་བ་བཞི་གི་ནང་གི་བྱང་དེ་ཡིན་ན་བྱང་དར་དཀར་གྱི་ཡོལ་བ་བྲེས་པ་ལྟ་བུ་ར་ཟེར་ནི་རེད། བྱང་ཡོལ་བ་བཟོ་བ་ཟེར་ནི་བྱང་སྐྱོར་བ་བཟོ་བ་ཟེར་ནི་རེད། བྱང་དུ་སྐྱོར་བ་ནི་ཞབས་བརྟན་དགྲ་སྐྱོད་ཁ་མཆུ་མེད། འོ་ད་དེ་རེད། བྱང་དར་དཀར་གྱི་ཡོལ་བ་བྲེས་པ་ལྟ་བུ་འདི་གི་ཐུ་བ་ནོར་འདུག་ཁ་ནས་དེ་མོ་ཡིན་ན་ཁི་གི་ཞབས་བརྟན་ནི་རེད། དེ་ས་བཤད་ཀྱི་ན་དེ་མོ་ཟིག་ཡོད་གི། ལྷ་དཔེ་ཐམས་ཅད་བཟང་ན་ཡང་ས་གོ་ཤོར་ན་ཤིན་ཏུ་རྩུབ་ཟེར་ནས་དེ་ཟིག་ཡོད་གི། ན་ནིང་བཟང་བཟང་ང་ཚོ་ཀ་ནས་ལབ་ཙེ་ཟིག་ལྟོ་ཐ་ར། ཁི་ཆི་ས་ཡག་ག་ཟེར་ནས་དེ་ཟེར་ངས་ཅང་ཟེར་ཡ་ར་མ་ཟེར། ས་འདི་ཡག་ག་ཟེར་ནས་ས་མ་ཡག་གི་ཡ། ས་མ་ཡག་གི་མོ་ཟེར་ན་འདི་ཁེ་མ་སོང་ད་ས་གི་འགབ་ཏུ་ཤོར་ཀྱང་ཆུ་ཀྱོག་ཟིག་ད་མ་ལ་བ་གི་བཞུར་འགྱོ་གི་དེ་མོ་ཟེར་མོ། དེའི་འཕྲོ་འདི་ཁེ་ཧ་ར་བལྟས་ན། རོང་བོ་དགུ་ཆུ་བོ་ཀ། རོང་བོ་དགུ་ཆུ་དེ་ཅིག་ཁ་ག་ཁྱོག་བོ་ནས་བཞུར་རེ་དེ་ཅི་ན་ཡག་ན་ད་ཧ་མིག་ནས་དེ་ཡ་ད་མ་ར། རོང་བོ་དགུ་ཆུ་ད་ཤར་སེ་ད་མ་ར་བཞུར་རེ་འགྱོ་ནོ་དེ་ཡང་ཤོར་འགྱོ་ནི་རེད། ད་དེ་མོ་དེ་མ་མོ་དེ་བཤད་གི་ན་ཡང་མ་ཧ་ག་ཚ་དེ་གི་ད་གི་ད་ད་རང་གི་དེ་མོ་ས་དེ་ཅིག་དེ་ཡོད་ནས་འགྱུར་མོ་དེ་རེད། ད་བཞག་དང་དེ་མོ་དེ་སྐ་སྐོར་དེ་ཡིན་ན་གཞུག་ནས་རྔོག་པ་ཟིག་གི་བཤད་གི་ར་ཁི་ག་ཅིག་ཤེས་འདུག་གི། ད་དེ་ཆི་མོ་ཟིག་རེད་འདུག་ཟེར་གི། ད་མི་ཤེས་གོ་དེ་ན་ས་སྐྱོན་འདི་ནོ་དེ་མོ་དེ་ད་ཡོད་ག་ཟིག་ཡིན་ན། འོང་ལས་དེ་མ་ཅི་སོ་ས་འགུ་ཤོར་འདུག་གི་མོ། ངི་ཆེ་དེ་འདོད་ཁྱང་དེ་ཅི་ག་ཟ་མང་ཟིག་དང་ར་དེ་མོ་དེ་ཟེར་གྱི་ཟོ་གི་ཡ། འོ་དེ་རེད། དེ་གི་ལྟ་གི་ད་ཤིང་དར་དཀར་གྱི་ཡོལ་བ་བྲེས་པ་ལྟ་བུ་ར་ཤིང་ཐོ་བ་རྣོ་བ་ལྟ་བུ་དེ་མོ་ཡིན་ན་ད་ཞིག་གི་དེ་ཡག་ནི་རེད། ད་ཕྱི་བསྟན་ནི་རེད་ད། དེའི་དོན་ད་སྒྲ་གཅོད་ར་ཁ་ཆུ་དེ་ཡོད་ནི་མ་རེད་མོ། འདིའི་ནང་ན་ཁི་རེ་ཕྱི་མེད་ཀི་ར། དར་དཀར་གྱི་ཡོལ་བ་བྲེས་པ་ལྟ་བུ་ཉ་ཁི་གི་གཡང་དུ་མ་ཤོར་ནོ་ལྟ་གི་རྒྱུ་ལོངས་སྤྱོད་དུ་ཚོགས་བཞག་ནི་འགྲོ་ནི་རེད། རྒྱུ་ལོངས་སྤྱོད་ཚུལ་རང་གི་ཡོད་ན་རང་གི་ཉ་མ་རེ་ནས་ཟེར་གྱི་བཟོ་ག་འོ་དེ་མོ་དེ་ཀ་སྐོར་དུ་ཡོད་ནི། དེ་རྣམས་འོབས་དང་ས་རེ་སོགས་ཡོད་ན་ཕྱོགས་བཞིའི་ཀ་བ་ཆག་འོ་ད་དེ་སྤྱི་གི་ལ་འབབ་དགོས་ནི་མོ། ད་ས་གི་སྲུང་བ་བཞི་གི་ལ་ཀ་ན་འོབས། འོབས་ནི་ཤི་ག་ཙ། ད་གཟོད་རྒྱལ་པོ་ཕོ་བྲང་ར་དེ་མོ་བྱ་ཚོ་འོབས་རིམ་པ་བདུན་གྱི་སྐོར་ར་དེ་ན་འོབས་དེ་དགོས་ནི་མོ། དེ་དམག་སྲུང་རེད་མོ་རེད་ལ། ཕ་རོལ་གི་དགྲ་ར་དེ་སྲུང་གཅིག་དགོས་རེད། ད་ཆོ་འདི་སྟེང་ནས་ད་འོབས་དེ་མི་དགོས་གི་ཡ། འོབས་ཟེར་ན་ད་ཆུ་ཡོག་མ་ར་དྲང་ཡི་དོ་ཁ་ནས་ས་དེ་ཆུ་མ་ར་ས་འོག་དྲང་དོ་ཁ་ནས་དེ་མོ་དེ་འོབས་འོ་ཀ་ཆོ་ད་ས་རེད། ས་རེད་དེ་ཡོད་ན་ཕྱོགས་བཞིའི་ཀ་བ་དེ་ཆག་སོང་ནི་རེད། ད་ཅི་ག་བཤད་ཀྱི་ན་ཡ་ཆོ་ཀ་བ་བཞི་བོ་དེ་ཆི་མོ་ན་འོ་ཀ་བ་བཞི་བོ་དེ་མི་ཡག་རྒྱུ་མེད་ཀི་ར། ད་ཀ་བ་གཅིག་ཤིང་གི་ཀ་བ་དེ་ཅིག་ཆག་འདུག་གི་ཟེར་གྱི་ན་ད་ཆི་ཟིག་ཟེར་དགོས་ཉིན་ན་དོན་དག་པོ་མི་ཤེས་གི་མོ། ད་བྱང་ཕྱོགས་གི་དར་དཀར་གྱི་ཡོལ་བ་བྲེས་པ་ལྟ་བུ་ར་ཐོ་བ་རྣོ་བ་ལྟ་བུ་དེ་ཉིན་ན་ཡང་ན་ས་རེ་ཡིན་ཁ་ནི་རེད། ཡང་ན་འོབས་ཡོད་ཁ་ནི་རེད། ཡང་ན་ཁོའི་ཟག་བུག་སུ་སོང་འདུག་ཁ་ནི་དེ་ན་ད་ས་གི་ཀ་བ་དེ་ཆག་འདུག་ཀ་ཙ། དེ་ན་ད་ཞིག་ཤེས་གི་མོ། འོ་དེ་མོ་དེ་ད་ས་ཕྱེད་དེ་ཙིག་གེ་ཅིག་བཞེངས་ངེས་དེ་མ་ཤེས་ན་ཡང་དེ་མོ་དེའི་ཐ་སྙད་དེ་ལ་ཀ་ནས་ར་གོ་བ་འདྲ་མི་ལེན་གི་ཟེར་རྒྱུ། དེ་མོ་དེ་རེད་གོ། ཁྱད་པར་ནུབ་བྱའི་ཤུལ་ཐོ་ན། གོད་དང་ན་ཚ་དགྲ་མགོ་ཐོ། འོ་ད་ངས་གོང་ནས་བཤད་གོ་ནོ་དེ་རེད། ཁྱད་པར་དུ་ནུབ་ཏུ་བྱས་ཉན་ནི་མ་ནུབ་ཏུ་འདུན་པ་ཡིན་གོ་ག་རིམ་པས་རིམ་པ་ཇེ་མཐོ་ཇེ་མཐོ་ཇེ་མཐོ་ག་ད་ནུབ་ཏུ་དམག་ཞིག་གིས་ཁྱེར་འོང་ཤར་དུ་ཐོ་སོང་ཐ་ཚོ་ད་དགྲ་མགོ་ཐོ་ནི་རེད། ཨ་ཀ་འཇང་རྒྱ་མཚོ་དེ་བ་ཙང་གི་ས་ཕྱེད་ཀྱི་གོ་ནོ་དེའི་ནང་ན་ར་ད་བླ་བྲང་བཀྲ་ཤིས་འཁྱིལ་གི་མདུན་རི་དེ་ཙིག་གེ་ཐོ་ནོ། དེའི་འཕྲོ་ནས་ད་མདུན་རི་གི་རྩེ་མོ་ན་ནག་གོ་ནོ་དེ་གི་སྟབས་གི་དགྲ་མགོ་དེ་ཐོ་ནོ། དེ་དོན་ད་དང་མ་ཚོ་མ་པ་ཧོང་ར་དེ་མོ་གི་དམག་གི་རྒྱབ་ཐ་ཚོ་ད་རེབ་གོང་ལ་འདི་འདི་བལྟས་ན་བླ་བྲང་ང་ཙིག་གེ་ཟིག་ཅིག་མ་པ་ཧོང་གི་གནོད་པ་དེ་མང་ཡོང་ནི་རེད། ཆུ་ས་ཕྱེད་འདོད་འཇོ་བུམ་བཟང་རྩོམ་པ་པོ་ཨ་ཁུ་ལ་མོ་ཚུལ་ཁྲིམས་འོ་ཀ་ཨ་ཁུ་ལ་མོ་ཚུལ་ཁྲིམས་གི་དགེ་རྒན་དེ་གུང་ཐང་བློ་གྲོས་རྒྱ་མཚོ་རེད། ཨ་ཆོ་ནི་ནི་ཕྱི་ས་ཀི་བློ་གྲོས་རྒྱ་མཚོ་རེད་ལ། བླ་བྲང་ན་དེའི་ཁ་ཐུག་ད་ཕལ་ཆེར་ཨ་ན་མ་ན་གཅིག་ར་མ་རེད། ད་ཕལ་ཆེར་ཁི་ཚོ་དུས་མཉམ་རེད་ཡ། གུང་ཐང་བློ་གྲོས་རྒྱ་མཚོ་ཟེར་ནོ། གུང་ཐང་བློ་གྲོས་རྒྱ་མཚོ་དེ་ཚོ་མ་པ་ཧོང་གི་དམག་ར་དེ་མོ་དེ་གནོད་འཚེ་བཏང་ཀྱང་བླ་བྲང་གི་མ་རི་ཤུ་དང་མཆོད་རྟེན་བཟོ་ལ་ཟ། མཆོད་རྟེན་བཟོ་ནོ་དེ་ནས་སྒྲུང་བཏང་ནི་རེད། གུང་ཐང་བློ་གྲོས་རྒྱ་མཚོ་ཚོ་སྐུ་གདུང་ར་ལན་གི་མ་གཞི་ག་ཉི་མ་ཟ་བཞི་ལྔ་ཟིག་འགོར་ཀྱང་སྐུ་གདུང་རུལ་སོང་བ་ཀྱང་། སྐུ་གདུང་རུལ་སོང་བ་ཀྱང་ད་ཆུ་སེར་ར་རྣག་ར་ད་དེ་མོ་དེ་བཞི་རེད། དེ་ཀྱང་ད་གཞུག་ནས་སྐུ་གདུང་དེ་བདག་གི་ཐ་ཚོ་ད་སློབ་མ་ཁ་ཡིག་འཛིན་མེད་ཟིན་གི་ན་ར་དེ་མོ་དེ་ཐ་ཚོ་ཨ་ཁུ་ལ་མོ་ཚུལ་ཁྲིམས་ད་མ་འཛིན་པར་ད་བ་གི་སྐུ་གདུང་གི་དེ་ནས་ད་ནུ་མོ་ཁྱོ་ར་གང་ད་ཐོང་ཐང་རེད་དེ་མོ་བཟོ་གི། དེ་ཀྱང་ད་ཁི་ཚང་གི་ད་བ་གི་བྱིན་རླབས་ད་སྤོང་བ་བཞིན་དུ་བྱུང་དང་ཟེར་གྱི་བཟོ། ན་ནང་བཞིན་ནང་བཞིན་ངས་ས་ཕྱེད་རྩེ་ཉིན་གཅིག་ན་དེ་མོ་དེ་བཤད་ཡོད་ས་ཅིག་གི། ད་ཀོ་ལོག་འདྲ་བཤད་ལས་བླ་མ་དགེ་བའི་བཤེས་གཉེན་གི་ཤ་ཁྲག་དེ་འཐུང་ན་ད་ཧ་ཉི་མ་རེད་པ་ད། ཅེས་མོ། དེ་མོ་ད་དེ་ཚོ་ཡིན་ན་ད་ངས་དེ་ཟེར་ནས་སྐྱེ་བདུན་རི་ལ་ཁ་རག་གོ་ག་རེད་ལ། དེའི་ནང་ན་ར་བྱང་ཆུབ་སེམས་དཔའ་གི་སྐྱེ་བ་བདུན་གི་དེའི་སྐུ་ཤ་དེ་ཁ་རག་གོ་གི་མོ་རེད། ཨ་ཅེ་གཏན་བདེའི་རི་བོ་གི་ནང་ན་ར་རྗེ་ཐམས་ཅད་མཁྱེན་པ་གི་ཤིང་ཁྲག་ཟེར་ཁ་ནས་དེ་མོ་དེ་ཡོད་གི་མོ། དེར་ཀ་ཐམས་ཅད་གི་ཁ་རག་གོ་གི་མོ་ད། འོ་ད་དེར་ཀ་ང་ཚོས་ས་བོ་མི་ཤེས་ར་གང་ལྟར་ཀྱང་དེ་མོ་དེ་ཡིན་ནི་ཡོད་ནི་རེད། དེ་དང་ཁྱོང་ད་གླང་བཀྲ་ཤིས་འཁྱིལ་ཚོ་དེ་མོ་ཡིན་ན་ཙིག་ཟིག་ཅིག་མ་པ་ཧོང་གི་གནོད་འཚེ་ར་དེ་ཐེ་བ་ཟེར་གྱི་རེད། འོ་དེ་མོ་རེད། དེ་གི་ད་ནི་ནི་བཤད་གོ་ནོ་ར་ཆེ་ནུབ་བྱའི་ཤུལ་ཐོ་ན་གོད་དང་ན་ཚ་དགྲ་མགོ་དེ་ཐོ་ག་གདོང་མ་བརྒྱད་ནི་ཆུ་དང་ལམ། བྲག་དང་ནགས་ཚལ་ས་འགུལ་དང་ལན་དང་མི་ཐག་ས་མིག་གོ་ནས་སོ་ག་དེའི་དོན་ད་ས་གི་གདོང་མ་བརྒྱད། ད་གདོང་མ་བརྒྱད་པོ་དེ་ཆུ་གཅིག་རེད། ལམ་གཉིས་རེད། བྲག་གསུམ་རེད། ནགས་བཞི་རེད། ས་འགུལ་ལྔ་རེད། ལན་དྲུག་རེད། མི་ཐག་བདུན་རེད། ས་མིག་བརྒྱད་རེད། དེ་ན་འདི་མི་གཅིག་པ་རེ་ཡོད་གོ་གོ། འདི་མི་གཅིག་པ་རེ་ཡོད་ནོ། ཨ་ཁུ་ལ་མོ་ཚུལ་ཁྲིམས་གི་ས་ཕྱེད་དེ་དེའི་ནང་ན་སུ་གདོང་མ་བརྒྱད་པོ་དེ་ཆུ་ལམ་བྲག་དང་ཐང་། ནགས་ལན་མི་ཐག་བརྒྱུས་ཤིང་ལགས། རི་ཡི་ཕག་ན་རི་ཆུང་ངུ། ཁ་ཚང་ཅི་བཤད་དང་ང་ད། རི་གི་ཕག་ན་རི་ཆུང་ངུ་ནོ་དེ་གདོང་མ་བརྒྱད་གི་བྱ་བ་བརྩི་གི་ཡ། ཨ་ཆེ་ནི་ནི་དེ་མི་བརྩི་གི། ཡ་དེ་ལྟ་ན་ད་ས་གི་གདོང་མ་བརྒྱད་དེ་ཆུ་གཅིག་རེད་ལ། ལམ་གཉིས་རེད། བྲག་གསུམ་རེད། ནགས་ཚལ་བཞི་རེད། ས་འགུལ་དེ་ལྔ་རེད། ལན་དྲུག་མི་ཐག་བདུན། ས་མིག་བརྒྱད་རེད་ལ། དེས་ན་ད་གདོང་ཆག་ཡུལ་འཆོར་ཤི་ཆུ་ཡོང་། གདོང་མ་དེ་ཆག་སོང་ན་ཡང་ད་ཅིག་གི་གོང་བཞིན་དུ་རེད་དྲན། ད་གདོང་མ་དེ་ཅིག་ཆུ་ནི་ཉ་ཆུ་རེད་དེ་སོང་བ། ལམ་གྱི་ན་སྐེད་པ་ཆད་པ། བྲག་ན་བྲག་ཞིག་པ། ནགས་ཚལ་ན་མེ་ཤོར་བ་ལྟ་བུ། ས་འགུལ་ན་ས་སེར་ལྟ་བུ། ལན་གྱི་ན་ལན་དུ་མཐོ་བ་ལྟ་བུ། མི་ཐག་ན་མི་ཐག་ཏུ་ཆད་པ་ལྟ་བུ། ས་མིག་ན་ཁུག་མཚན་ཉིད་མི་ཚང་བ་ལྟ་བུ། དེ་མོ་ཡིན་ད་ད་ཁུ་གི་གདོང་མ་དེ་ ཆག་སོང་ནི་ག་ཙམ། གདོང་མ་དེ་ཆག་སོང་ན་ཁི་གི་ཡིད་འཆོར་གྱོ་ནི་རེད། དེ་ལ་ལ་ཟིག་གི་དེ་མོ་དེ་ཡོད་ནི་རེད་གོ། ཡིད་འཆོར་གྱོ་ན་ཁི་གི་ས་གནས་དེའི་རྒྱལ་ཕྲན་ཟིག་གི་རྒྱལ་པོ་ཡིན་ན་ཁི་གི་རྒྱལ་ས་དེ་ནས་བ་གི་མི་སྲིད་ན་ད་ཡུལ་གཞན་པ་དེ་ཡིན་ན་མིན་ན་འཁྱམ་གྱོ་ནི་དེ་ནས་ཡང་ཞིག་གི་ས་གནས། དེ་མོ་དེའི་སྐབས་སྐོར་དུ་ད་ཡོད་ནི་རེད། ད་དེ་མོ་དེའི་སྐོར་དུ་ཡོད་ག་ད། ང་ཚོ་ཚ་ཏི་ན་མང་ང་བ་གི་སོང་ཞི་ལི་ཟིག་ད་ང་ཚོ་དེ་ཡན་ཆད་གི་སྡེ་བ་ཟིག་ནས་བ་གི་ད་ཁི་གི་སྡེ་བ་ཚོ་བ་ནང་གི་བ་གི་ལམ་འདྲ་རུ་མ་ཟིན་ན་བ་གི་ཚི་ཆོ་ཙི་ག་མ་རིག་ག་དུམ་ཡི་ཡར་ཡི་གི་མི་རེ་ནས་ཀྱང་ན་ཟིག་ག་ད་སྒོར་མོ་1000་ཟིག་ཕྱིན་ནས་ཀྱང་ད་སོང་གི་ར་ད་ཁི་གི་ཤ་ར་རྒྱབ་དང་ཟིག་ད་ཤ་ཤ་ཅིག་ར་ན་མེད་ནོ་སེན་སེན་ད་ན་མེད་ནོ། དེ་ཀྱང་ད་ཟླ་མ་རྡོ་མི་སོང་གི་ཀྱང་ད་ལྷ་ས་རུ་དེ་མོ་འདི་ནས་ཚོང་རྒྱག་དང་སོང་ད་འབར་རྡོ་གི་ད་ལ་ལང་ཚ་ཟིག་ན་བ་ནི་ད་དེ་མོ་ཟིག་ད་ཁི་གེ་ར་ཡིད་དུ་ནི་འཆོར་སོང་ནི་རེད། དེ་མོ་དེ་ཀ་སྐོར་དེ་བ་ཀ་ན་ཟིག་ཨ་ཟོ་དགོན་པ་ནང་ནས་ར་དེ་མོ་ནས་ང་ཅི་སྟག་གི་དོ་ནི་རེད། ད་ཁི་གེ་ཅིག་ན་རག་ན་རེ་དེ་མོ་ཟིག་རེད། ད་ཁི་གེ་རྒྱ་རྡོ་ཟིག་བཙོང་དང་ཀྱང་ད་རྒྱ་ཀི་རོ་སོང་ནི་རེད། ཅི་ཉན་དོ། དེ་ད་ཚོ་ལྕགས་གོང་ཆེན་མོ་རྒྱ་རྡོ་དེ་ཙིག་ཟིག་ཁུ་སོང་སོ་ཁ་ཟིག་རེད། སྒོར་མོ་15་20་ཟིག་དེ་སྐབས་དེ་སྒོར་མོ་དེ་ཚོ་ཙིག་ཡོད་ཟིག་དེ་བཙོང་དང་ད་མཚམས་ལན་རེ་རླངས་འཁོར་ལ་གི་འགན་ནས་སོང་ཡིན་ཟེར། མཚམས་ལན་རེ་རྐང་ཐང་ལ་སོང་ཡིན་ཟེར། དེ་མོ་དེ་ནས་ཀྱང་ད་རྒྱ་གར་སོང་དེ་ནས་ད་ཁ་སང་དེ་མོ་སུ་སུ་ན་འོ་ཁ་ནི་ནི། དེ་མོ་ཀྱང་ད་ཁ་སང་དེ་ད་ཡ་མཚན་ཟེར་ཧོ་གི་ད་ཁི་གི་ཡིད་དུ་འཆོར་སོང་ན་ད་ཡང་ཞེ་ནས་ཧྲ་སོང་ཁ་ནི་ད་དེ་མོ་དེ་ཀ་སྐོར་དེ་ཡོད་ནི། དེ་གི་ད་གདོང་མ་དེ་ཆག་སོང་ན་ཡིད་འཆོར་ཆོག་གི་མོ་ཤི་ཆི་ད་དེ་ཡོང་གི། ས་ལ་ཀ་བཞི་གདོང་བརྒྱད་འཛོམས། རྩེ་རྒོད་འཕེལ་དང་སྐྱེས་དར་ཞིག་འཛོམས་ཤིང་བཀྲ་ཤིས་ལྷུན་གྲུབ་འབྱུང་ཟེར། འོ་ད་མདོར་བསྡུས་ན་ཆུ་ས་ལ་ཀ་བ་བཞི་ཚང་ནས་དེའི་འཕྲོ་ནས་གདོང་མ་བརྒྱད་འཛོམས་ནས་དེ་ནི་ད་ཨ་ཏི་ཀི་མྱི་དེ་བཙན་པོ་འོང་རྒྱུ་རེད། ཁྱོད་ད་འོར་དགོས་དེ་འོང་ཡ། རྒྱལ་ལོངས་སྤྱི་ད་དེ་མོ་ད་ཧོང་གི་འཕེལ་རྒྱུ་རེད། ད་སྐྱེ་རྒྱུ་རེད། ཞིག་རྒྱུ་རེད། དེ་ཐམས་ཅད་ཀོ་འཛོམས་ནས་ད་ཁི་གེ་བཀྲ་ཤིས་ནས་ལྷུན་གྱིས་གྲུབ་པ་དེ་ད་སོང་གི་དེ་ཟེར་དང་ནི། འོ་ད་གཅིག་རེད།